སྦེང་ལོར་གྱི་ལས་ཀ་མང་པོ་ཆགས་ཅིག་ཡོད། ཁེ་ཨོ་སི་མང་པོ་ཆགས་མི་འདུག་ང་ཚོ་ཡོད། གཞིས་ཆགས་ལ་འགྲོ་ལ་ཀིའུ་བཏང་ག་འགྲོ་ཡ་རེད། ང་ཚོ་ཡོད། ལོ་གསར་བཏང་ག་འགྲོ་ཡ་རེད། ང་ཚོ་ཤ་ཟ་ཡ་རེད། ཨ་རག་ཨ་རག་བཏུང་ཡ་མ་རེད། ཨ་རག་བཏུང་མི་ཡོང་། ལོ་གསར་བཀྲ་ཤིས་བདེ་ལེགས། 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 ང་སྐྱིད་པོ་བྱུང་བས། ཨ་ནི་སྐྱིད་པོ་བྱུང་བས། སྐྱིད་པོ་བྱུང་བས་ཚོད་ཅིག་རེད། ཡང་མིན་ན་སོ་ཁོ་རྒྱག་ཡོད། སོ་ཁོ་རྒྱག་ཡོད། ཨ་ནི་མུ་ཇུ་ལེ་དེ་ག་ཨོ་དེ་དེ་དེ་ག་ཅི་བས་དེ་ལེ་ལེ་དེ་ཨོ་དེ། ང་མེད་ད་ང་མེད་ད་ང་མེད་ད། ནོ་ཁོ་སྤྲོད་རེད། ད་ང་ཚོ་ད་ལྟ་ཨ་ནི་རྒྱ་གར་སུད་སི་ལ་འགྲོ་ཡ་རེད། རྒྱ་གར་སུད་སི་ལ་རེད། སྦེལ་ཀོབ་གཞིས་ཆགས། ཨ་ནི། So let's go. འོ་དེ་སྒྲུང་དེ་བཤད་མ་སོང་གི་ནང་ཁ་ཆེ། འདི། སོ། སྒྲུང་དེ་བཤད་མ་སོང་། ཨོ་ཟླ་བ་ཡག་པོ་འདྲ་ཞིག་བསྟན་སོང་། ཟླ་ངོ་ཡག་པོ། སེམས་ཤུགས་པ་ཐུགས་རྗེ་གནང་ལེ་ཅོ། ཁྱེད་རང་ལས། ཟླ་ངོ་ཡག་ཟླ་ངོ་ཡག་པོ་ད་འགྲོ་འདུག་ར། ཡིན་ནའི་མགོ་འགྲོ་མི་འདུག་ཁོ་རང། ཐུགས་རྗེ་གནང་ལེ། རྒྱ་གར་འགྲོ་དུས་གཅིག་ཡོང་ཡ་སི་ཊི་ཕོ་ནི་ནས་ཡོང་ཁྱིམ་འགྲོ་ཡ་ཅིག་ཁ་སང་ཆད་ག་དང་པོ་དེ་ག་འདྲའི་རི་ཨེག་ཤན་ཡག་འདི་རེད་ཤི། རི་ཨེག་ཤན་འདི་ཡན་དེ་ཡག་འདུག་ད་ང་ལ་ཀོམ་པི་ལི་མེན་ཊ་རེད་ཤི། རེད་ཤི་ལ། མ་མེད་རོ་གདོང་ལྟ་ཡ་པར། གདོང་ལྟ་མི་འདུག་ད་ག་འདྲ་ཡིན་གི། Welcome back to my channel རུ་ད། ཁྱེད་ཚོ་མ་ཟེར་གྱི། Please like, share and subscribe. ཨོ་ད་འགྲོ་སྟ་ཀེ། ཨོ་ཤ་ད་འདི་ལ་མགྱོགས་པོ་འགྲོ་གི་རེད་ཨ། སི་པིཌ་དེ། ཅའི་ཅའི་ཨ་ལེ་ཆུ་ཁྱི་ལེ་ཆུ་ཁྱི་ལེ་འདུག་སྟེ། ཆུ་མངར་མོ་ཞིག་འཐུང་ནས་ལོ་གསར་བཏང་ག་འགྲོ་གི་རེད་ད། ལས་ཀ་སྦེང་ལོར་གྱི་ལས་ཀ་མང་པོ་ཆགས་ཅིག་ཡོད། ཁེ་ཨོ་སི་མང་པོ་ཆགས་མི་འདུག་ང་ཚོ་ཡོད། གཞིས་ཆགས་ལ་འགྲོ་ལ་ཀིའུ་བཏང་ག་འགྲོ་ཡ་རེད། ང་ཚོ་ཡོད། ལོ་གསར་བཏང་ག་འགྲོ་ཡ་རེད། ང་ཚོ་ཤ་ཟ་ཡ་རེད། ཨ་རག་ཨ་རག་བཏུང་ཡ་མ་རེད། ཨ་རག་བཏུང་མི་ཡོང་། ཤ་ཟ་ཡ་རེད། ཁ་ལག་ཟ་ཡ་རེད། ཁ་ཟས་བཟོ་ཡ་རེད། ང་ཚང་མ་ཨ་ནི་དགོན་པ་འགྲོ་གི་རེད། དགོན་པ་ལ་འགྲོ་གི་རེད། ཨ་ནི་ཡོད་ཤི་ཁ་ལོ་ད་བད་ཐུ་ར་ཕྱག་འཚལ་བ་ཅིག་ག་ཚོད་བྱེད་ཡ་འགྲོ་ཡ་རེད། ང་ཚོ་འོ་དེ་ཉི་མ་ང་ད་ག་རང་བྱེད། ང་ཚོ་བོད་པ་ལོ་གསར་ཝའིབ་འདི་ལེན་ག་འགྲོ་ཡ་རོགས་ད། འོ་དེ་བོད་པ་ལོ་གསར་ཝའིབ་ལེན་ག་འགྲོ་ཡ་རེད། ང་ཚོ་སྦེང་ལོར་རང་མི་འདུག་ང་ཚོ་སྦེང་ལོར་བད་ཐུ་ར་བད་མང་ཆ་ནས་འོ་དེ་ང་ཚོ་དེ། ཁོ་ཚོ་ཤེས་པ་རེད། ཁོ་ཐེངས་མ་དང་པོ་འགྲོ། ཁོ་རང་འཚོ་བ་སྐྱིད་པོ་ཞིག་དང་ཊེན་འདི། ཨ་རིའི་ཊེན་ལ་སྙིང་རྗེ་ཞེ་པོ་ཆེ་ཐག་ཆོད་འདུག་གཡས་གཡོན་གང་ས་གད་སྙིགས་དཔེ་སྙིང་རྗེ་འདུག་ཨ་ད་ཤི། ཕ་གི་ལ་གཅིག་པུ་གཅིག་རྐྱང་རེད་ལབ་ཡོད་ཀྱང་། ཁོ་རང་ཁ་ལག་གོ། རང་ཁ་ལག་གོ། ཁ་ལག་ར་མ་སེ། ཁ་རེ་ད་ཁ་རེ་ད་རེ་རེ་ཡ། འདི་ཀིའུ་རེ་སི། ཝའོ། ཝེ་ཨམ་སི་སྦོམ་པོ་རུ་མཐོང་གི་འདུག་ཨོ་དེ་སྦོམ་པོ་དེ། ཁ་ཐོག་ད་ཨམ་སི་སྟོན་བ་ལ། ཚང་མ་ཁྱི་ལ་ཤ་བྱ་མི་འདུག་ཆོ་པ་ཁྱོད་ར་མ་སེ། ཁྱོད་ལ། ཁ་ལ། ཁ་ལ་སེ་མེ་ལེན་པ་བ། ཨོ་འདི་ལ་ཌའི་ཊ་ཌའི་ཊ། ཧེ་ལོ། ཨ་ནི་ཞོགས་པ་སྐྱིད་པོ་འདུག་ཨ། མ་མ་མ་ས། གནམ་གྲུ་ལ་འགྲོ་དེ་ང་ཚོ་དེ། གནམ་གྲུ་ཁ་ལ་བསྡད་སོང་། ཁ་ལག་རེ་ནི། ནི་ཕལ་ཆེར་འདི་རའི་ཏ་ཡིན་པ་འདྲ། ནི་ཅིབ་སི། ནི་ཀར་ཌི། ད་ཡུལ་ལྗོངས་ལྟ་ད། ཡུལ་ལྗོངས་ལྟ་ད། ད་ང་ཚོ་ག་པར་འགྲོ་འདོད་ན་མའི་སོར་འགྲོ་འདོད་རེད། ཕལ་ཆེར་འདི་ནས་ཆུ་ཚོད་1་ཊེན་ལ་འགྲོ། ནི་མའི་སོར་ནི་བས། ཡང་མིན་ན་མོ་ཊ། བེ་ལ་ཀོ་པི། Let's go, Lisa. Wow. See ya. Wow. ཨ་ཚོ་ཚོ། བས་བས་བས་བས། Thank you. ཨ་དེ་ནི་འོད་མང་པོ་ལོ་ཤེས་ཨ། Cheers, cheers, cheers. Wow. འདི་གཙང་སྦྲ་ཞུ་འདུག་གི་འདི་ཌོག་ཊར་ལ་ཡི་འདི་ལ། ཁེ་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 ཁེ། ये पार्सल बड़े बड़े बड़े। Let's go. 1000་ཀི་ལོ་ལུག་གི། འདི་ནང་ལ། ག་ཚད། ཁོ་ལ། འདི་ནང་ལ། 1500་ལ་ན་ཁོ་ལ། ཨོ་ཊོ་ལ་ཁོ་ལ་བས་སི་ཊེན་བོ་དོ། མ་ནི་བེ་ལ་ཀོ་པི་བོ་དོ། བེ་ལ་ཀོ་པི་བོ་དོ། མ་ནི་ག་རི་ན། ག་རི་ན་1500་ལ་ན་ཨོ་ཟ་ར་1500་ན་མི་ག་ཚོད་ཤོང་གི་རེད། से बंद करके आराम से बैठ सकते हैं। ཌོག་ཊར་ག་རི་ལ་ག་ཚོད་ལ་ད། 3500 ལོ་ད་ཡོད། 1000 रुपये नहीं भैया, 1000 रुपये नफा रखता है। ཚང་མ་ཤོང་གི་རོ། ज़्यादा ज़्यादा। ཚང་མ་ཤོང་གི་རོ། ཌ་རའི་ཝར་ན་འདི་ལོ་ཨེཊ་སི་རེད། 500 200 का ཌ་རའི་ཝར་རྩིས་ན། ཌ་རའི་ཝར་རྩིས་ན་འདི་རེད། ནའིན་སི་རེད། ཁོང་མ་སྟོན་ཤོག་ར། ཀྱི་རིང་མ་ར་གི། འོ་འདི་ལས། ཨ་ཡ་ཨ་ས། གསུམ། བས་དེ་སྒུག་ཐུབ་རེད་ཡ། བས་ཡག་ག་དེ་ཡ། བས་ན་ཡ་འདི་ཡང་ཏོག་ཏོག་འཇུག་ར། འདི་ལ་ཀེམ་ར། ད་ག་ར་ཁོ་ཚོས་ཧ་གོ་ར་ཡོད་ལོ་ས་དེ་ཚོ་ར། འདམ་གི་འདམ་གི་འདི་ག་སྨ་ར་ཁྱེར་རེད། ར་ཡ། ཅ་ལག་ཆེ་གང་ས་ཞིག Let's go, let's go, let's go. ཛང་རེད་ཛང་མ་རེད་གི། भाई नहीं गिरेगा ना? अच्छा, अच्छा। ཁན་དེ་ཌ་རའི་ཝར་སིཊ་ལ། पैसा दो, बजट का उतरने के बाद दो। कितना चाहिए डीजल को? 2000 अभी दो भैया, बजट का लाभ होने के बाद। 2000 अभी दो। क्या भैया? हाँ, अंदर बैठ के दो, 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 दो। ཨོ་ཙ་ལ་པ། ए, पैर, पैर। हाँ। चाय की पीना, खाने के लिए रुकना है तो बोलो, वो रुकाएगा। ཆེན་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་མའི་སོར་སླེབས་སོང་ཤག་ལོ་ལ་བཀྲ་ཤིས་བདེ་ལེགས། ཡང་སེ་ཡང་། ཚེ་ག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Thank you. Hey, let's go, let's go. ནང་ལོགས་འཛུལ་ད་ག་ཟེར་ད། ཀེ་ཀེ་ཀེ་ཀེ། ཨ་མ་ཚོགས་ལ། Welcome to Bella Coffee. Let's go. This is Tsega, chief guest. Second chief guest there. Phalang, Phalang. YouTuber, all the way from Thailand. A few moments later. ཚང་མ་པའོ་ནེབ་ལེན་དེ་ཤ་ལ་ཡོད་གཉིད་ཡོད་ཚུགས་པའི་དེ་ཤ། 3 hours later. Cheers, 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 cheers. Cheers. ལོ་གསར་བཀྲ་ཤིས་བདེ་ལེགས། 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 ཏོ་ཏེ་རེ།